འདི་ཚེས་12བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུན་རིང་བོད་དོན་རྒྱབ་སྐྱོར་བ་དང་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཆར་གྷེར་ལགས་སུ་མཇལ་ཁ་བསྩལ་སྐབས། There's a sense that China is much more unstable than they appear to be. And, you know, we have to be watching that very carefully. ༸གོང་ས་མཆོག་གིས་རྒྱ་ནག་གཞུང་ད་ལྟའི་ཆར་བརྟན་པོ་མེད་པ་དང་། རྒྱ་ནག་ནང་རིང་མིན་འགྱུར་བ་ཞིག་སླེབས་ངེས་ཡིན་ཞེས་བཀའ་སྩལ་གནང་བ་རི་ཆར་གྷེར་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་ཕྱི་ཚེས་11ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འབོད་སྐུལ་ལྟར། གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་རི་ཆར་གྷེར་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་རྣམ་པ་ལ་བཀའ་སློབ་གནང་བའི་སྐབས། It was His Holiness. His Holiness grabbed me and said, I remember it was in Bodh Gaya, you know, and I, of course, when you start to get involved with the Tibetans, you understand. ཁོང་རང་ཉིད་ནས་བོད་དོན་ཐོག་ཆབ་སྲིད་ཀྱི་ལས་འགུལ་ཐོག་མ་འགོ་བཙུགས་པའི་ཀུན་སློང་དེ་ཕྱི་ལོ་1981ལོར་༸གོང་ས་མཆོག་ལ་མཇལ་ཁ་ཐོག་མ་དེ་ཞུས་པའི་སྐབས། མགོན་པོ་གང་ཉིད་ནས་ཁོང་ལ་རྒྱལ་བ་སྐུ་ཕྲེང་13པའི་དངོས་རྫས་ཡིན་པ་གསེར་གྱི་རྟགས་མ་ཞིག་བསྩལ་གནང་བ་དང་འབྲེལ། མགོན་པོ་གང་ཉིད་ནས་བོད་དོན་གྱི་གནད་དོན་དེ་ང་ཚོ་གཅིག་པུས་འཛམ་གླིང་ཡོངས་ལ་དྲིལ་བསྒྲགས་དང་། དེའི་ཐོག་ཤུགས་ཆེ་བའི་ནུས་པ་ཞིག་ཐོན་རྒྱུ་མེད་པས། ནུབ་ཕྱོགས་ཀྱི་མི་རིགས་ཚོས་ཀྱང་གང་ལྕོགས་ཀྱིས་བོད་ཀྱི་གནད་དོན་དེར་རོགས་བྱེད་རྒྱུ་གལ་ཆེ་ཞིག་ཆགས་ཀྱི་ཡོད་ཅེས་ཁོང་ལ་བཀའ་སྩལ་བའི་སྐབས། ཁོང་རང་ཉིད་ཀྱི་སེམས་ནང་ཚོར་བ་ཤུགས་ཆེ་ཞིག་བྱུང་ཡོད་སྐོར་འགྲེལ་བརྗོད་གནང་གི་འདུག་གཞན་ཡང་ད་རེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་སྐུ་ཞབས་རི་ཆར་གྷེར་ལགས་སུ་བོད་མིའི་སྒྲིག་འཛུགས་ཀྱིས་ཁོང་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་ཞལ་ཐང་ཞིག་གནང་བ་དང་འབྲེལ། ད་རེས་ཀྱི་གཏམ་བཤད་དེ་ལྟ་བུ་ནི་གངས་སྐྱིད་བོད་མིའི་སྒྲིག་འཛུགས་སུ་ཕྱོགས་མཐའ་ཁག་ནས་གནད་ཡོད་མི་སྣ་ཕེབས་པ་རྣམས་ལ་འབོད་སྐུལ་ཞུས་ཏེ། བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་རྣམ་པ་ཚོར་གཏམ་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་ཞུ་གི་ཡོད་ཅེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འགྲེལ་བརྗོད་གནང་གི་འདུག་སྐུ་ཞབས་རི་ཆར་གྷེར་ལགས་ནི་ཨ་རིའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་ཞིག་ཡིན་པ་དང་། འཛམ་གླིང་ནང་སྐད་གྲགས་ཆེ་བའི་གློག་བརྙན་མི་ཉུང་བ་ཞིག་འཁྲབ་ཡོད། ཁོང་རང་ཉིད་བོད་དོན་ཐོག་འབྲེལ་བ་ཐོག་མ་དེ་བདུད་འཇོམས་རིན་པོ་ཆེ་དང་མཇལ་འཕྲད་བྱུང་བ་ནས་བཟུང་བྱུང་ཡོད་པ་དང་། ཕྱིས་སུ་སྐྱོང་ལ་ར་སྟོད་རིན་པོ་ཆེ་མཆོག་ཁོང་གི་རྩ་བའི་བླ་མ་བསྟེན་ཡོད་འདུག་ཕྱི་ལོ་1993ལོར་འཛམ་གླིང་ནང་སྐད་གྲགས་ཆེ་བའི་ཨོ་སི་ཀར་གཟེངས་རྟགས་མཛད་སྒོར་སྐུ་ཞབས་རི་ཆར་གྷེར་ལགས་ནས་སྡིངས་ཆའི་སྟེང་བོད་དོན་ཐོག་གཏམ་བཤད་བྱས་པ་ནས་བཟུང་ད་བར་རྒྱ་ནག་ནང་འགྲོ་ཆོག་གི་མེད་པའི་གནས་སྟངས་ཤིག་ཆགས་ཡོད་པ་རེད། ད་ལྟའི་ཆར་སྐུ་ཞབས་རི་ཆར་གྷེར་ལགས་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གྱི་ཕྱག་ལས་གནང་མུས་ཡིན་པ་རེད། སྐུ་ཞབས་རི་ཆར་གྷེར་ལགས་ད་རེས་བཞུགས་སྒར་དུ་ཕེབས་པའི་སྐབས། ༸གོང་ས་མཆོག་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་༸གོང་ས་མཆོག་གི་དཔེ་མཛོད་དང་ཡིག་ཚགས་ཁང་དེ་ཉིད་དབུ་འབྱེད་ཀྱི་ཉིན་དང་། གཞུང་འབྲེལ་གྱི་སྐུའི་འཁྲུངས་སྐར་གྱི་མཛད་སྒོར་སྐུ་མགྲོན་དུ་ཕེབས་ཡོད་ལ། ཕྱི་ཚེས་8ནས་10བར་ཉིན་གསུམ་གྱི་རིང་༸གོང་ས་མཆོག་གི་བདེ་མཆོག་ལཱུ་ཡི་པའི་བཀའ་དབང་ཡང་ཞུས་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ནས།